ཨོ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་སོ་སོའི་དུས་སྐབས་དང་འཚམ་པའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། རྒྱུན་ལྡན་འཕྲོད་བསྟེན་གྱི་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡ་གི་བརྙན་ཁང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོས་འདིའི་ཐོག་ལ་རྒྱབ་སྐྱོར་གནང་བར་རེ་སྐུལ་ཞུ་གི་ཡོད། སྐབས་སུ་བབ་པ་ང་ཚོ་རྟེན་འབྲེལ་གྱི་དབང་དུ་བྱས་ནས་གཙོ་བོ་སྲོལ་རྒྱུན་བོད་རྩིས་རིག་པའི་ཐོག་ལ་དེ་རིང་མར་སློབ་ཁྲིད་འགྲོ་དང་འགྲོ་བཞིན་པ་རེད། དེ་ནས་གོང་དུ་ད་ང་ཚོའི་སྤྱི་ཡོངས་སུ་ད་བེད་སྤྱོད་ལབ་ན་རེད། ང་རང་ཚོའི་རྒྱུན་ལྡན་འཚོ་བའི་གི་ནང་ལོགས་ལ་ཡང་མེད་དུ་མི་རུང་བ་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་དེ་ད་ལོ་ཐོ་དེ་ང་ཚོ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ང་ཚོས་བྱ་བ་ག་རེ་ཅིག་བྱེད་པ་ཡིན་ན་ཡང་ད་བླང་དོར་གྱི་གཞི་བཞག་ས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་དུས་ཀྱི་གནད་འགག་དེ་ད་དུས་ལ་ང་ཚོ་བརྟེན་དགོས་ཀྱི་ཡོད་པ་ཡིན་དུས་དུས་ཀྱི་གནད་འགག་དེ་ཚང་མ་དེ་མར་ལོ་ཐོ་གི་ནང་ལོགས་ལ་བརྟེན་གྱི་ཡོད་རེད། དེ་ཡིན་དུས་ལོ་ཐོ་ལྟ་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་ལོ་ཐོ་ལྟ་སྟངས་ཀྱི་སློབ་ཁྲིད་ད་དྲུག་གོང་དུ་སོང་ཚར་བ་རེད། ད་དེ་རིང་སྐབས་སུ་བབ་པ་སློབ་ཁྲིད་བདུན་པ་དེ་ཆགས་བསྡད་ཡོད་རེད། དེ་ནི་སློབ་ཁྲིད་བདུན་པ་དེ་དེ་ནས་ང་ཚོ་ལོ་ཐོ་གི་ནང་ལ་སློབ་ཚན་གཞིར་བཟུང་བྱས་ཡོང་དུས་དེ་ནས་རྒྱ་ནག་གླང་རྩིས་དེ་མར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དེ་ནས་མར་རྒྱ་ནག་གླང་རྩིས་ཀྱི་སྐོར་ལ་སློབ་ཁྲིད་ཞུ་ཡོང་དུས་ད་ང་ཚོ་སྐབས་སུ་བབ་པ་ལོ་ཐོ་ལྟ་སྟངས་དང་ལོ་ཐོ་ནང་ལོགས་ལ་ལྟ་ནས་ང་ཚོ་གོ་བ་ལོན་ཡ་གི་གཅིག་པོ་མ་གཏོགས་ད་ང་ཚོ་ལོ་ཐོ་བཟོ་སྟངས་ཀྱི་སྐོར་ལ་སློབ་ཁྲིད་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ལོ་ཐོ་དེ་ལ་ལྟ་ནས་གོ་བ་རོབ་ཙམ་ཅིག་ལེན་ཡས་ཀྱི་ཆེད་དུ་ད་དེ་གི་ད་རྒྱ་ནག་གླང་རྩིས་ཀྱི་ད་སྤྱི་བཏང་རྒྱབ་ལྗོངས་དང་དེ་ནས་ཁུངས་ག་བ་ནས་ཡིན་མིན་དང་དེ་ནས་བོད་ལ་དར་སྤེལ་གནང་མཁན་ད་སུ་ཡིན་མིན་དང་དེ་ཚོ་ལོ་རྒྱུས་དང་བཟོ་སྟངས་སོ་སོ་ཚང་མ་ཞིབ་ཅིང་ཕྲ་བ་ངང་ནས་ཡོད་པ་རེད། ཡིན་པ་ཡིན་ན་ད་ད་ལྟ་ང་ཚོ་འདི་ནང་ལ་ཞུ་མ་དགོས་པ་བྱས་ནས་ལྟ་སྟངས་རང་གི་སྒོ་ནས་མར་ཞུ་གི་ཡིན། དེ་འདྲ་ཡིན་དུས་ད་ང་ཚོས་ལོ་ཐོ་མང་པོ་ཅིག་ནང་ལོགས་ལ་དེ་ནས་ད་ང་ཚོ་རྒྱ་ནག་གླང་རྩིས་དེང་སང་ང་ཚོ་ལོ་ཐོ་མང་པོ་ཅིག་ལྟ་ཡ་ཡོད་རེད་བ། གཙོ་བོ་ད་ལོ་ཐོ་སྣ་ཁ་སྣ་མིན་མང་པོ་ལྟ་ཡ་ཡོད་རེད། དེ་འདྲ་ཡིན་དུས་ལོ་ཐོ་མང་ཆེ་བ་གི་ནང་ལོགས་ལ་ད་གཟའ་ལྔ་དང་དབྱངས་འཆར་ལོ་ཤས་ཀྱི་རྗེས་སུ་དེ་ནས་རྒྱ་ནག་གླང་རྩིས་ཀྱི་སློབ་ཚན་རྒྱ་ནག་གླང་རྩིས་ཀྱི་འགྲེལ་བཤད་དེ་མར་འགོད་སྲོལ་འདྲ་བོ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་ངས་གོང་དུ་ད་གཟའ་ལྔ་དབྱངས་འཆར་ལོ་ཤས་ཚང་མ་སློབ་ཁྲིད་ཞུས་ཚར་རེད་བ། དེ་འདྲ་ཡིན་དུས་དེ་གི་མཚམས་ལ་ཏག་ཏག་རྒྱ་ནག་གླང་རྩིས་ཀྱི་སློབ་ཁྲིད་འཁེལ་བསྡད་ཀྱི་རེད། ད་ལོ་ཐོ་ག་རེ་ཡིན་ན་གཅིག་པ་རེད། ད་ཡང་དེང་སང་གསར་གཏོད་ཀྱི་ཐོག་ནས་ལོ་ཐོ་འདྲ་བོ་ཅིག་བཟོས་ཡོད་པ་ཡིན་ན་ཡང་དེ་ད་བཞག་སྟངས་དེ་ཏག་ཏག་འགྲོ་གི་ཡོད་ན་མེད་ན་མ་གཏོགས། དེ་ནས་ད་རྩིས་ཀྱི་གཞུང་ད་འབེ་དཀར་གཞི་བཟུང་བྱས་ནས་མར་བསྒྲིགས་ཡོད་པ་ཡིན་ན་དེ་ནས་ལོ་ཤས་དང་ལ་སོགས་པའི་མཚམས་ལ་རྒྱ་ནག་གླང་རྩིས་དེ་མར་འགོད་སྲོལ་ཡོད་པ་རེད། དེ་འདྲ་ཡིན་དུས་ད་དེང་སང་ང་ཚོ་ཡོངས་གྲགས་ལ་ད་དཔེར་ན་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནས་ད་འདི་ཆགས་བསྡད་ཡོད་རེད། ང་ཚོ་ཁ་བྱང་དེ་ད་ས་ཕག་གི་ལོ་ཐོ་རེད་བ། ད་ད་ལོ་2019་གི་ལོ་ཐོ་འདྲ་བོ་རེད། དེ་ནས་འདི་གི་ནང་ལོགས་ལ་ད་རྒྱ་ནག་གླང་རྩིས་ཀྱི་རི་མོ་དེ་འདི་འདྲ་ཅིག་བྱས་ནས་མར་འགོད་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་འདི་འདྲ་བོ་ཅིག་བྱེད་དུས་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་ད་ད་ལོ་2019་གི་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་རི་མོ་འདི་འདྲའི་ཅིག་མར་འགོད་བསྡད་ཡོད་རེད། དེ་ནས་དེ་ག་ནང་བཞིན་ད་ང་ཚོ་ཁུ་ནུ་གི་ལོ་ཐོ་དེང་སང་ཡོངས་གྲགས་ཁྱབ་ཆེན་པོ་རེད་བ། ཁུ་ནུ་གི་ལོ་ཐོ་ནང་ལོགས་ལ་དེ་ནས་ཡང་རྒྱ་ནག་གླང་རྩིས་ཀྱི་རི་མོ་དེ་དེ་འདྲའི་བྱས་ནས་མར་འགོད་ཡོད་རེད། དེ་ནས་ད་ཡིན་པ་ན་ད་ཁོ་རང་རི་མོ་འགོད་སྟངས་མ་འདྲ་བ་མ་འདྲ་བ་འདུག་བ། ད་ཁ་ཤས་ཀྱིས་རྒྱབ་ལྗོངས་ལ་ཡུལ་ལྗོངས་ལ་སོགས་པ་བཞག་གི་ཡོད་རེད། དེ་ནས་ཁ་ཤས་ཀྱིས་ད་དེ་འདྲའི་དེ་འདྲའི་བཞག་ཡོང་དུས་གཙོ་བོ་ང་ཚོ་གི་ད་དོ་སྣང་སྤྲད་དགོས་ས་དང་གཙོ་བོ་ང་ཚོ་གི་གཞི་བཞག་ས་དེ་ག་རེ་རེད་ཅེས་ནས་ཞུ་ཡོང་དུས། དེ་ནས་ད་ང་ཚོ་དོན་ཚན་གསུམ་གྱི་སྒང་ལ་ཡིན་གཅིག་མིན་གཅིག་ད་གཞི་སྤྲད་དགོས་ཀྱི་ཡོད་རེད། ད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གླང་དང་རྫི་བོ་གཙོ་བོ་ཡིན་པའི་སྒོ་ནས་དེ་ནས་འདི་འབྲུག་གསུམ་འདི་ལ། དེ་ནས་འདི་དོན་ཚན་གསུམ་འདི་ལ་ང་ཚོ་ལོ་ཐོ་ག་བ་ལྟ་ན་ཡང་དོན་ཚན་སྤྲད་དགོས་ཀྱི་རེད། ད་དེ་མིན་གཞན་རྒྱབ་ལྗོངས་ལ་ད་ཁོ་རང་མཛེས་ཆ་ལ་སོགས་པ་སྣ་ཚོགས་དགོས་ཀྱི་ཡོད་ཀྱི་དགོས་ཀྱི་རེད། ད་སོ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 ་ལ་དཔག་པའི་ཡང་འགྲེལ་བཤད་འདྲ་བོ་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་ང་ཚོ་སྤྱི་ཡོངས་སུ་ད་དོ་སྣང་སྤྲད་དགོས་ཡ་དེ། དེ་ནས་གླང་དང་རྫི་བོ་འབྲུག་དེ་ཆགས་བསྡད་ཡོད་རེད། ང་ཚོ་ཧོབ་སུ་ད་ཁོ་རང་གི་དོ་སྣང་སྤྲད་དགོས་ཡ་དེ་གཞི་གཙོ་བོ་དེ་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གླང་དང་རྫི་བོ་འདི་གསུམ་མཐོང་བ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། ཡང་འདི་མར་ཞིབ་ཕྲ་ཞིབ་ཕྲ་བྱས་ནས་ལྟ་དགོས་རེད་བ། ཞིབ་ཕྲ་བྱས་ནས་མར་ལྟ་ཡོང་དུས་སྐབས་སུ། དེ་ནས་ད་ང་ཚོ་གླང་དང་རྫི་བོ་གསུམ་དེ་ཡག་པོ་བྱས་ནས་ད་ངེས་ཚར་བའི་རྗེས་ལ་ད་ཡང་ ད་བྱེ་བྲག་ག་རེ་ག་རེ་ལ་ལྟ་དགོས་ཀྱི་ཡོད་རེད། ད་གླང་དང་རྫི་བོ་བྱས་ནས་འདི་ཆགས་རེད་བ། དེ་ནས་རི་མོ་ནང་ལོགས་ལ་འདི་མཐོང་ཡོང་དུས་སྐབས་སུ་ད་སྤྱི་དང་བྱེ་བྲག་གི་སྒོ་ནས་བརྟག་པ་ཟེར་ན་གཉིས་བཞག་དགོས་རེད། སྤྱི་གི་སྒོ་ནས་ག་རེ་བལྟ་དགོས་རེད། གླང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ལོ་དེ་གི་ནང་ལོགས་ལ་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་དང་། དེ་ནས་གནམ་གཤིས་ཀྱི་འགྱུར་བ་ལ་སོགས་པ་དང་། དེ་ནས་ཅིག་ད་འབྱུང་བ་གི་ཉམས་རྒུད་ལ་སོགས་པ་དང་། དེ་ནས་འདི་ཚོ་མང་པོ་ཅིག་གླང་གི་རྣམ་འགྱུར་འདི་གིས་བལྟ་གི་ཡོད་རེད། དེ་ནས་དེ་དང་དེ་ནས་ཕྱུགས་རིགས་ལ་སོགས་པ་ད་མི་གི་འཚོ་བའི་གཞི་རྟེན་དུ་གྱུར་པའི་ད་ཕྱུགས་དེ་ཚོ་གི་དེ་ཚོ་ལ་བདེ་སྡུག་ག་འདྲ་ཡོང་གི་ཡོད་མེད་དང་། ད་འདི་ཚོ་དེ་གླང་གིས་གཙོ་བོ་བྱས་ནས་བལྟ་གི་ཡོད་རེད། དེ་ནས་རྫི་བོ་དེ་གིས་ག་རེ་བལྟ་གི་ཡོད་རེད། ད་གཙོ་བོ་འགྲོ་བ་མི་ལ་གཞི་བཞག་ནས་ད་མི་རྒན་པོ། མི་བྱིས་པ། མི་དར་མ་གི་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་དེ་ད་སྤྱི་གི་ངོས་ནས་བལྟ་གི་ཡོད་རེད་ཟེར། སྤྱི་འདྲ་བོ་ཅིག་བྱེད་དུས་ཡོང་དུས། ད་ཁོ་རང་བྱེ་བྲག་གི་ངོས་ནས་ག་རེ་ག་རེ་བལྟ་གི་ཡོད་རེད་ཟེར་ན། ད་གླང་ཁོ་རང་ལ་ཡང་དེ་ནི་རྭ། གླང་གི་རྭ་དང་། དེ་ནི་གླང་གི་སྣ་དང་། གླང་གི་མཇུག་མ། དེ་ནི་རྭ་གི་ད་ཁོ་རང་ཕྱོགས་བསྟན་སྟངས་དང་། དེ་ནི་རིང་ཐུང་དང་འདི་ཚོ་གི་ཁྱད་པར་ལ་ལྟ་ནས་ཡང་འགྲེལ་བཤད་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་སྣ་དེ་གི་ཡང་འགྲེལ་བཤད་ཡོང་གི་ཡོད་རེད། དེ་ནི་མཇུག་མ་དེ་གི་ཡང་ཁོ་རང་འགྲེལ་བཤད་ཅིག་མར་ཡོང་གི་ཡོད་རེད། དེ་ག་ནང་བཞིན་གླང་གི་མགོ་བོ་ལ་ལྟ་ནས་དེ་ནས་ཡང་བདེ་སྡུག་གི་འགྲེལ་བཤད་རྒྱབ་ཡ་དང་། གླང་གི་གསུས་པ་ལ་ལྟ་ནས་འགྲེལ་བཤད་རྒྱབ་པ་དང་། གླང་གི་ད་རྐང་ལག་བཞི་སུག་བཞི་གི་ལྟ་ནས་འགྲེལ་བཤད་རྒྱབ་ཡ་དང་། དེ་ནས་གླང་གྲངས་མང་ཉུང་ལ་ལྟ་ནས་དེ་ནས་འགྲེལ་བཤད་རྒྱབ་ཡ་དང་། དེ་ནས་གླང་གི་ཁ་གདངས་པ་དང་གླང་གི་ཁ་བཙུམ་པ་ལ་ལྟ་ནས་འགྲེལ་བཤད་རྒྱབ་ཡ་དང་། དེ་ནས་གླང་གི་རྔ་མ་དེ་ད་གཡས་ལ་ཡོད་པ་དང་གཡོན་ལ་ཡོད་པ་དང་སྒང་ལ་ཡོད་པ་དང་ཁ་ཐུག་མར་བཞག་པ་འདི་ལ་ལྟ་ནས་དེ་ནས་འགྲེལ་བཤད་རྒྱབ་སྟངས་ཁོ་རང་མ་འདྲ་བ་མ་འདྲ་བ་ཡོད་པ་རེད། དེ་ནས་དེ་ག་ནང་བཞིན་ད་རྫི་བོ་གིས་ག་རེ་ག་རེ་ད་སྤྱི་ལ་ལྟ་བ་ཡིན་ན་རྒན་བྱིས་དར་གསུམ་ལ་ལྟ་ཡོང་དུས། དེ་ནས་བྱེ་བྲག་རེ་རེ་ལྟ་ཡོང་དུས། དེ་ནས་གླང་གི་ད་རྫི་བོ་དེ་མི་གཞོན་པ་རེད་འདུག་དར་མ་རེད་འདུག་རྒན་པ་རེད་འདུག་བྱིས་པ་རེད་འདུག་ཟེར་བ། ཡང་འདི་ལ་ལྟ་ཡ་ཅིག་དང་། དེ་ནས་ད་ལྟ་རྫི་བོ་ཁོ་རང་གི་གོས་ཀྱི་ཚོན་ཁྲ་ག་འདྲ་གོན་གྱི་ཡོད་མེད་དང་། དེ་ག་ནང་བཞིན་དེ་ནས་རྫི་བོ་དེ་གི་སྐེ་རགས་ག་འདྲ་དཀྲིས་ཡོད་མེད་དང་། རྫི་བོ་དེ་གི་ལྟག་མ་གི་སྐྲ་ག་འདྲ་བཞག་ཡོད་མེད་དང་། དེ་ནས་རྫི་བོ་དེ་གི་ལྕགས་དྲེལ་དེ་ག་འདྲ་བཞག་ཡོད་མེད་དང་། དེ་ནས་རྫི་བོ་དེ་གི་ད་ལྕགས་ཚན་ལབ་དགོས་རེད་བ། རྫི་བོ་དེ་གི་ད་ལྷམ་གོན་ཡོད་མེད་དང་། ཁྱེད་རང་ཚོ་ལོ་ཐོ་ད་སྔོན་མ་སྔོན་མ་གི་ལོ་ཐོ་ནང་ལོགས་ཅིག་བལྟ་བ་ཡིན་ན། དེ་ནས་ཁ་ཤས་ལ་ལྷམ་གོན་ཡོད་རེད། ཁ་ཤས་ལ་ལྷམ་གོན་ཡོད་མ་རེད། དེ་ནས་འདི་འདྲ་བ་ཡིན་ན་རྐང་པ་གཅིག་ལ་ལྷམ་གོན་འདུག་རྐང་པ་གཅིག་ལ་ལྷམ་གོན་མི་འདུག་དེ་ནས་ད་ལོ་ལོ་གཅིག་གི་ནང་ལོགས་ཀྱི་གནས་སྟངས་དེ། དེ་ནས་གླང་དང་རྫི་བོ་གི་རི་མོ་འདི་གིས་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ན་མཁྱེན་དགོས་ཡ་དེ་ལོ་རྟག་པར་རི་མོ་དེ་འདྲ་རེད་པས་ཟེར་ན། འདི་རི་མོ་དེ་འདྲ་ཆགས་བསྡད་ཀྱི་ཡོད་མ་རེད། ལོ་ཤས་སོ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 ་དང་ལོ་གི་འབྱུང་བ་གི་ཁ་དོག་དང་། དེ་ནས་འདི་ལ་ལྟ་ནས་དེ་ནས་ཁོ་རང་རྣམ་འགྱུར་ཁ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 ་གཏོང་གི་ཡོད་རེད། དེ་ནས་ལོ་རེ་རེ་ལ་རྣམ་འགྱུར་ཁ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 ་ཡོད་པ་ཡིན་དུས། ལོ་གང་ཚ་ཁོ་རང་ད་གླང་དང་རྫི་བོ་གི་གནས་སྟངས་དེ་འདྲ་ད་ལྟ་འགྲོ་བ་ཡིན་ན་འདི་གཞོན་པ་འདྲ་བོ་མཐོང་གི་འདུག་ཨ། དེ་འདྲ་ཡིན་དུས་དེ་ནས་རྫི་བོ་གཞོན་པ་དེ། གཞོན་པ་ག་དུས་ཡིན་ན་གཞོན་པ་ཡིན་པ། ག་དུས་ཡིན་ན་ལྷམ་གཅིག་གོན་སྡོད་པ། ལྷམ་གཅིག་མ་གོན་པ་དེ་འདྲ་ཡོང་གི་མ་རེད། དེ་འདྲ་ཡིན་དུས་ད་འདི་དེ་ག་བ་ལ་ལྟ་དགོས་རེད། ད་ལོ་ཐོ་བཟོ་ཡོང་དུས་མར་ས་རིས་ཀྱི་རི་མོ་མར་བརྒྱབ་ཚར་བའི་རྗེས་ལ་ད་སྤྱི་དབུགས་མཚམས་ག་བ་ནས་བཟུང་གི་འདུག་འདི་གི་གནས་སྟངས་ལ་ལྟ་ནས། འདི་གི་འཕྲོད་སྦྱོར་ལ་སོགས་པ། འདི་གི་གཟའ་ལྔ་ལྔ་དུས་ཀྱི་རི་མོ་ལ་ལྟ་ནས། དེ་ནས་གླང་དང་རྫི་བོ་གི་རྣམ་འགྱུར་སྟོན་སྟངས་དེ་ཚང་མ་དེ་རི་མོ་འདི་སྒང་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་ལོ་ཐོ་སྦྱོར་སྒྲོལ་གྱི་སྐབས་སུ་མར་ཞུ་ཡ་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ལྟ་སྟངས་སྐབས་སུ་ཡིན་པ་ཡིན་ན་ང་ཚོ་གླང་གི་ད་དོ་སྣང་སྤྲད་དགོས་ས་གི་དོན་ཚན་བདུན། རྫི་བོ་གི་ད་ང་ཚོ་དོ་སྣང་སྤྲད་དགོས་ས་དོན་ཚན་བདུན། ད་དོན་ཚན་དྲུག་འདྲ་བོ་ཆགས་འགྲོ་གི་འདུག་ཨ། རྫི་བོ་འདྲ་བོ་ཡིན་པ་ཡིན་ན་ད་འདི་ཚོ་ཅིག་ལྟ་བ་ཡིན་ན་ང་ཚོ་ད་ལོ་ཐོ་ནང་ལོགས་ལ་ལྟ་བདེ་བོ་ཡོད་རེད། དེ་ནས་དེ་ག་ནང་བཞིན་ད་དེ་དཔེ་ད་བྱེ་བྲག་འདྲ་བོ་ཅིག་མར་ཆགས་བསྡད་ཡོད་རེད། ད་བྱེ་བྲག་ཞིབ་ཕྲ་ཞིབ་ཕྲ་ཅིག་མར་ཆགས་ཡོང་དུས་ད་ངས་གོང་དུ་ཞུས་ཡིན་པ་སྤྱི་དང་བྱེ་བྲག་ལྟ་ཚུལ་ཟེར་བ། ད་སྤྱི་འདྲ་བོ་ཅིག་ཡིན་པ་ན་གླང་དེ་གིས་ག་རེ་ལྟ་གི་ཡོད་རེད། དེ་ནས་ལོ་དང་ཕྱུགས་དེ་ལ་ལྟ་གི་ཡོད་རེད། དེ་ནས་རྫི་བོ་དེ་གིས་སྤྱི་ག་རེ་ལྟ་གི་ཡོད་རེད། དེ་ནས་མི་རྒན་བྱིས་དར་མ་དེ་ལྟ་གི་ཡོད་རེད། དེ་འདྲ་ཡིན་དུས་བྱེ་བྲག་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་རྭ་སྣ་མཇུག་གསུམ་ཟེར། དེ་འདྲ་དང་ད་རྭ་སྣ་མཇུག་གསུམ་དང་མགོ་བོ་དང་གསུས་པ་དང་སུག་བཞི། གླང་བྲང་ཁའི་གདངས་ཚུལ་དང་རྔ་མའི་གཡོབ་ཚུལ་དེ་བྱེ་བྲག་གི་སྒོ་ནས་ལྟ་གི་ཡོད་རེད། ད་དེ་ ར་དང་སྣ་གི་མཇུག་མ་གི་རྣམ་འགྱུར་དང་གཡོ་སྟངས་ལ་བལྟས་ནས་ག་རེ་ལྟ་དགོས་རེད། རྒྱལ་ཁམས་སྤྱི་ལ་ལྟ་དགོས་རེད། ད་རྒྱལ་ཁམས་སྤྱི་ལབ་དུས་ག་རེ་ལབ་དགོས་རེད། ད་སོ་སོ་གནས་ས་གི་ད་རྒྱལ་ཁབ་གཞི་བཞག་ན་འགྲིག་ཡོད་རེད། ཡང་འཛམ་གླིང་སྤྱི་ཡོངས་སུ་སྒོ་ནས་གཞི་བཞག་པ་ཡིན་ན་འགྲིག་ཡོད་རེད། འདི་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དང་། དེ་ནས་གླང་གི་མགོ་བོ་དེ་གི་དེ་ནས་སོ་སོ་རིགས་མཐོ་བའི་གི་ད་སོ་སོ་གི་བླ་མ་དང་རྒྱལ་པོ་ལ་སོགས་པ་གི་གནས་སྟངས་ག་འདྲ་སེ་ཡོང་གི་ཡོད་མེད་དང་། དེ་ནས་ད་གྲོང་ཁྱེར་ཆེན་པོ་ལ་སོགས་པ། ད་གྲོང་ཁྱེར་ཆེན་པོ་ཆེན་པོ་ད་ཡོད་རེད་བ། ད་མི་ཚོགས་མང་པོ་འདུ་ས་དང་ཚོང་དཔལ་འབྱོར་ལ་སོགས་པ་ཡར་རྒྱས་ཆེན་པོ་འགྲོ་ས་གི་རྒྱལ་ཁབ་ལ་སོགས་པ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དང་། ད་དུས་འདྲ་བོ་ཅིག་བྱས་ཡོང་པ་ཡིན་ན་དཔྱིད་ཀྱི་ཟླ་བ་གསུམ། ང་ཚོ་ད་ལོ་གཅིག་གི་དུས་མཚམས་འདྲ་བོ་ཅིག་ཁྱད་པར་ཕྱེ་ཡོང་དུས། དེ་ནས་དུས་ཚོད་ག་བ་ག་བ་གི་ནང་ལ་ག་རེ་ག་རེ་ཡོང་གི་རེད་ལྟ་ཡོང་དུས། དཔྱིད་ཀྱི་ཟླ་བ་གསུམ་ནང་ལོགས་ཀྱི་གནས་སྟངས་ལྟ་ཡ་དེ། དེ་ནི་མགོ་བོ་དེ་གིས་ལྟ་གི་ཡོད་རེད། དེ་ནི་ར་བ་བཞི་ལབ་དུས་སྐབས་སུ་ང་ཚོ་དུས་ཀྱི་ད་དེའི་སྔོན་དུ་ཟླ་བ་གི་སློབ་ཚན་ཅིག་འགྲོ་ཡོད་རེད་བ། དེའི་ནང་ལ་ལྟ་བ་ཡིན་ན་ཧ་གོ་རེད། ར་བ་བཞི་ལབ་ན་ག་རེད། ད་ང་ཚོ་དུས་བཞི་ལ་ལྟ་ཡོང་དུས་སྐབས་སུ་དུས་བཞི་གི་ད་ཟླ་བའི་ཐོག་མ་དེ་ར་བ་བཞི་རེད་བ། དེ་ནི་ར་བ་བཞི་གི་གནས་སྟངས་དང་། དེ་ག་ནང་བཞིན་ས་སྟོད་ཀྱི་ད་མགོ་དེ་གི་སྟོད་ཀྱི་གནས་སྟངས་དང་། དེ་ནི་ལུང་པའི་ཕུག་གི་གནས་སྟངས་དེ་ཚོ་ཚང་མ་བསྟན་གྱི་ཡོད་རེད། དེ་ནས་གསུས་པ་ལབ་ན་གྲོད་ཁོག་ལབ་དགོས་རེད། གྲོད་ཁོག་གི་ཕྱོགས་དེ་རེད་བ། དེ་འདྲ་ཡིན་དུས་བློན་པོ་སོགས་བར་མའི་རིགས་ཀྱི་ད་མཐོ་བ་བླ་མ། ད་འབྲིང་བ་བློན་པོ་ལ་སོགས་པ། ད་མི་བར་མ་གི་གནས་སྟངས་དང་། དེ་ནས་དུས་འདྲ་བོ་ཅིག་ཆགས་ཡོང་དུས་དབྱར་ཁ་དང་སྟོན་ཁ་གཉིས་ཀྱིས་ལྟ་དགོས་རེད་བ། དེ་ནས་འབྲིང་པོ་བཞི་ལབ་དུས་ར་བ་བཞི། འབྲིང་པོ་བཞི་གི་ཟླ་བ་དང་། དེ་ནས་ས་གི་གནས་སྟངས་སྐབས་སུ་ཡིན་ན་ས་གི་སྐེད་པ་ལབ་དུས་སྐབས་སུ་ས་གི་ད་དཀྱིལ་མ་འདྲ་བོ་ཅིག་ལབ་དགོས་རེད་བ། དེ་ནས་ལུང་པ་གི་གནས་སྟངས་ཡིན་ན་ལུང་པའི་བར་དེ་ནས་ཡོད་རེད། དེ་ག་ནང་བཞིན་ད་སུག་བཞི་གིས་ག་རེ་ལྟ་གི་ཡོད་རེད་ཟེར་ན། རིགས་དམན་པ་ལ་སོགས་པ་དང་། རོང་པ་ལ་སོགས་པ་དང་། དེ་ནས་དེ་ག་ནང་བཞིན་དགུན་གྱི་དུས་ཚོད་འདྲ་བོ་ཅིག་བཞག་པ་ཡིན་ན་དགུན་གྱི་ཟླ་བ་གསུམ་དང་། དེ་ནས་ནམ་དུས་འདྲ་བོ་ཅིག་བཞག་ཡོང་དུས་ཐ་ཆུང་བཞི་གི་ཟླ་བ། དེ་ནས་ས་གི་གནས་སྟངས་འདྲ་བོ་ཡིན་ན་ས་གི་སྨད་ཀྱི་གནས་སྟངས་དེ་ག་འདྲ་སེ་ཆགས་ཀྱི་ཡོད་མེད་དང་། དེ་ནས་ལུང་པ་གི་གནས་སྟངས་འདྲ་བོ་ཡིན་ན་ལུང་པའི་མདོ་གི་གནས་སྟངས་ག་འདྲ་ཡིན་མིན་དེ། དེ་ནས་སུག་པ་བཞི་གི་གནས་སྟངས་དེ་ཆགས་ཡོང་གི་རེད། དེ་ནས་གླང་གི་གྲངས་ཀ་མང་ཉུང་ལབ་ཡོང་དུས་སྐབས་སུ། དེ་ནས་ང་ཚོ་སོས་ཀ་ལབ་ཡོང་དུས་ང་ཚོ་ད་ཚ་བ་གི་དུས་ཚོད་སྐབས་སུ་རེད་བ། འདི་ད་སྔ་མ་དང་ཕྱི་མ་གི་གནས་སྟངས་ག་འདྲ་ཡོང་གི་ཡོད་མེད་དང་། ས་བཅུད་ཀྱི་སྨན་ལབ་དུས་ད་ད་ལོ་སྟོན་ཐོག་ལ་སོགས་པ་ག་འདྲ་ཡོང་གི་ཡོད་མེད་དང་། སྟོན་ཐོག་བཏབ་པ་ལ་སོགས་པ་ཡིན་ན་འབྲས་བུ་ག་འདྲ་ཡོང་གི་ཡོད་མེད་དང་། ད་བཏབ་རུང་དང་མི་རུང་གི་གནས་སྟངས་དེ་འདི་དང་། ས་གི་བཅུད་དེ་ཡར་ག་ཚོད་རྒྱས་ཀྱི་རྒྱས་ཡོད་རེད། རྒྱས་ཡོད་མ་རེད། དེ་གི་གླང་གྲངས་དེ་གི་བཏང་གི་ཡོད་རེད། དེ་ག་ནང་བཞིན་ཁ་གི་གདངས་རྩུབ་ལབ་དུས་གླང་མཚམས་མཚམས་ཁ་གདངས་དགོས་ཀྱི་རྣམ་པ་ཡོད་རེད། མཚམས་མཚམས་ཁ་བཙུམ་པའི་རྣམ་པ་ཡོད་རེད། འདི་གི་ད་གཞོན་པ་དང་ཕྲུ་གུ། མི་གཞོན་པ་དང་སྤུ་གུ་དང་། དེ་ནས་མི་དར་མ་དང་། འདི་ཚོ་གི་ད་ཕྲུ་གུ་གི་དར་རྒུད་ལབ་དུས་སྐབས་སུ་ད་ཁོ་རང་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི། ད་ཡར་དར་འགྲོ་དགོས་རེད་པས། མར་རྒུད་འགྲོ་དགོས་རེད་པས། འདི་གི་གནས་སྟངས་བསྟན་དགོས་རེད། དེ་ག་ནང་བཞིན་གླང་གི་རྔ་མ་གི་གཡོ་ཚུལ་ཡོད་རེད་བ། གླང་གི་རྔ་མ་ད་མཚམས་མཚམས་གཡས་ལ་གཡོ་དགོས་རེད། མཚམས་མཚམས་གཡོན་ལ་གཡོ་དགོས་རེད། མཚམས་མཚམས་སྟེང་། མཚམས་མཚམས་འོག། དེ་འདྲའི་གཡོ་བའི་གི་རྣམ་འགྱུར་ལ་ལྟ་ནས། དེ་ནས་མི་དང་ཕྱུགས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་མི་དང་ཕྱུགས་ལ་རྩུབ་པ། རྩུབ་རིགས་ཟེར་ན་ང་ཚོ་ད་ཅིག་བརྩི་སྲོལ་ཡོད་རེད་བ། ང་ཚོ་ད་ལོ་ཐོའི་ཀེག་རྩིས་ནང་ལོགས་ལ་ཡིན་པ་ཡིན་ན་རེད། ད་ལོ་མི་ཚང་འདི་ནང་གི་ད་མི་ལ་རྩུབ་པ་འདུག་ཕྱུགས་ལ་རྩུབ་པ་འདུག་ག་རེ་ལ་རྩུབ་པ་འདུག་འདི་གནས་སྟངས་ཞིབ་ཕྲ་ཅིག་ད་འདི་གི་རི་མོ་ལ་ལྟ་ནས་ཡོང་གི་རེད། དེ་འདྲ་ཡིན་དུས་ད་གླང་གི་གནས་སྟངས་དེ་འདི་རེད་བ། ད་རྫི་བོ་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། ད་ཁོ་རང་གལ་སྲིད་རྫི་བོ་དེ་རྒན་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་མི་རྒན་པ་དེ་ཚོ་བདེ་པོ་ཆགས་ཀྱི་རེད། ད་ལོ་མི་དར་མ་དེ་ཚོ་རྩུབ་པ་ཆགས་བསྡད་ཡོད་རེད། སྤུ་གུ་ལ་ཧ་ཅང་རྩུབ་པོ་ཡོད་རེད་ཞུ་གི་རེད། དེ་ནས་གལ་སྲིད་ད་རྫི་བོ་དེ་ད་དར་མ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་དར་མ་དེ་ཚོ་བདེ་པོ་ཆགས་ཀྱི་རེད། དེ་ནས་བྱིས་པ་དེ་ཚོ་དཔེ་རྩུབ་པོ་ཆགས་ཀྱི་རེད། མི་རྒན་པོ་དེ་ཚོ་ལ་ཧ་ཅང་རྩུབ་པོ་ཆགས་བསྡད་ཀྱི་རེད་ཟེར་བ། དེ་འདྲའི་ཁོ་ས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 ོ་ད་དེ་གོ་རིམ་བཞིན་དུ་མར་ལྟ་བཞག་ན་འགྲིག་གི་རེད་བ། གོ་རིམ་བཞིན་དུ་མར་ལྟ་དགོས་ཀྱི་རེད། དེ་ནས་ད་ཡང་ད་ལྟ་ན་ཚོད་དེ་བྱིས་པ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་བྱིས་པ་ལ་བདེ་པོ་ཡོད་རེད་ཟེར། དེ་ནས་ད་མི་རྒན་པ་ལ་རྩུབ་པོ་ཡོད་རེད་ཟེར། དེ་ནས་མི་དར་མ་ལ་ཧ་ཅང་རྩུབ་པོ་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་དེ་ཁོ་རང་རྫི་བོ་དེ་གི་གནས་སྟངས་རེད་བ། དེ་འདྲ་ཡིན་དུས་ད་རྫི་བོ་དེ་གི་གོས་གོན་སྟངས་ལ། གོས་ཀྱི་ཁ་དོག་ལ་སོགས་པ་དང་། ད་གོས་ཀྱི་ད་རྣམ་པ་རེད། ད་གོས་ཀྱི་འདི་ཚོ་ལ་སོགས་པ་དེ་ནི་རྒྱལ་བློན་དང་སྲིད་སྐྱོང་སོགས་ཀྱི་འབྱོར་པ་ལབ་སྟེ། ད་ད་ལོ་ང་ཚོ་ད་ཡུལ་གྱི་འགོ་ཁྲིད་ལ་གོ་ན་ཡང་འགྲིག་གི་རེད། ད་ལུང་པ་དེ་གི་རྒྱལ་པོ། ད་ལོ་ལུང་པ་དེ་གི་བློན་པོ་དེ། ལུང་པ་དེ་གི་སྲིད་སྐྱོང་ལ་སོགས་པའི་གི་ད་འབྱོར་པ་གི་དཔལ་འབྱོར་དར་རྒུད་ག་འདྲ་ཆགས་ཀྱི་ཡོད་མེད་བསྟན་གྱི་ཡོད་རེད། དེ་ནས་རྫི་བོ་དེ་གིས་ད་གོན་བཞག་རྒྱུ་གི་སྐེ་རགས་དེ་གིས་ག་རེ་མཚོན་དགོས་རེད་ཟེར་ན་དགྲ་དར་ལ་སོགས་པའི་འཚེ་བ། ད་ད་ལོ་སོ་སོ་ད་ལུང་པ་ལུང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་ཕན་ཚུན་དམག་འཁྲུག་ལ་སོགས་པ་ད་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་དུས་ཀྱི་འཚེ་བ་ག་འདྲ་ཞིག་ཡོད་མེད་ཡོང་གི་ཡོད་མེད་དང་། དེ་ནས་སྟག་སྒྲ་ལབ་དུས་སྐབས་སུ་རྫི་བོ་དེ་གིས་ད་རྒྱབ་ལ་ཁོ་སྐྲ་བཞག་ཡོད་རེད་བ། དེ་སྐྲ་དེ་གིས་ཡང་དེ་ནས་མྱ་ངན་གྱི་དུད་ཁ་ག་ཚོད་ཡོང་གི་ཡོད་མེད་དང་ད་སོ་སོ་གི་ལུང་པ་སྤྱི་ཡོངས་ནང་ལ་ཞུགས་ཡོད་རེད་བ། དེ་ག་ནང་བཞིན་ད་ལྟ་རྫི་བོ་དེ་གི་ལྕགས་ཚན་དེ་གིས་ག་རེ་ལྟ་གི་ཡོད་རེད་ཟེར་ཇག་པ་དང་རྐུན་མ་ཡོང་གི་ཡོད་མེད་དང་དེ་ག་ནང་བཞིན་མི་དཔོན་པོ་དང་དམངས་ཀྱི་བར་ལ་ཡ་ད་མཐུན་གཤིབ་ག་འདྲ་ཞིག་ཡོང་གི་ཡོད་མེད་དང་ལྟ་གི་ཡོད་རེད་ཟེར། དེ་ནས་རྫི་བོ་དེ་གི་ལྷམ་དེ་ལྷམ་གོན་པ་དེ་གིས་ག་རེ་ལྟ་གི་ཡོད་རེད་ཟེར་ན། དེ་ནས་ད་ད་ལོ་ཆར་པ་ག་ཚོད་ཞིག་ཡོང་གི་ཡོད་མེད་དང་དེ་ག་ནང་བཞིན་ད་ལུང་པ་དེ་ནང་ལ་བདེ་སྡུག་གི་གནས་སྟངས་ག་འདྲ་ཞིག་ཡོང་གི་ཡོད་མེད་དེ་འདི་ལྟ་གི་ཡོད་རེད། དེ་ག་ནང་བཞིན་འབྲུག་གི་གྲངས་ལབ་དུས་སྐབས་སུ་འབྲུག་གྲངས། ད་ལོ་ཐོ་མང་ཆེ་ལ་གོ་གི་ད་ད་ལོ་འབྲུག་གྲངས་འདི་འདྲ་རེད། ད་ལོ་འབྲུག་གྲངས་ལྔ་རེད་དྲུག་རེད། ད་ཁོ་རང་ལོ་ཐོ་གི་སྒང་ལ་བྲིས་ཡོད་རེད་བ། ང་ཚོ་འབྲུག་གྲངས་མང་ཉུང་ལ་བལྟས་ནས་ད་ད་ལོ་ཆར་པ་ཆེ་ཆུང་མང་ཉུང་ག་འདྲ་ཞིག་ཡོང་གི་ཡོད་མེད་ད་དེ་ཚོ་ལ་ལྟ་གི་ཡོད་རེད་ཟེར་ར། དེ་འདྲ་ཡིན་དུས་ད་དེ་ང་ཚོས་ད་ཅིག་བྱེ་བྲག་གི་སྒོ་ནས་ཞིབ་ཕྲ་བྱས་ནས་མར་ཞུ་གི་ཡོད་རེད། ཡིན་པ་ན་ད་ལོ་ཐོ་གི་ནང་ལོགས་ལ་ད་མང་ཆེ་ཤོས་གཅིག་གི་གནས་སྟངས་འདྲ་བོ་ཅིག་ཞིབ་ཕྲ་ཅིག་ཞུས་ནས་དེ་ནས་བྱེ་བྲག་གི་ནང་ས་ཧ་ཅང་ཞིབ་ཕྲ་དེ་འདྲ་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་འདི་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ངའི་སློབ་ཁྲིད་དང་པོ་དེ་དེ་འདྲ་ཅིག་བྱས། ཨ་ནི་སློབ་ཁྲིད་གཉིས་པ་དེ་ང་ཚོ་ལོ་ཐོ་རང་གི་སྒང་ལ་འགྲོ་ནས་མར་འགྲེལ་བཤད་ཞུ་ཡ་ཡིན། འོ་ལགས་སོ། དེ་ནས་རྣམ་པ་ལྷན་རྒྱས་ཚོ་འདིའི་ཐོག་ལ་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་རྣམ་པ་ལྷན་རྒྱས་ཚོ་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།